ཡ་ཁྱོད་ད་ཡོད་ཡོད། སོང་ངོ་ནག་མོ་ནམ་མཁའ་ལོང་ཐལ། དགུན་ཁ་བ་ལ་བུ་ཡོད་ཁྱེད་ཚོ་གི། ཡིན་ནི་མ་རེད་ལ་བུ་རེ་འགྲོ་གི་ལ། ང་མ་མི་ལ་ད་ཕྲུག་ད་ཁེམ་འགྲོ། ཆུ་བང་ཆི་ནི་མགོ་ན་ཉི་རེ། ང་ལས་ངན་ནི་དུད་འགྲོ་ད་སྙིང་རྗེ། ང་ལས་ངན་ནི་དུད་འགྲོ་ད་སྙིང་རྗེ། སྐད་ཆི་འདྲ་འོང་ཞིག་ད་ཤི་མི་ནམ་སྐད་ཆི་འདྲ་འོང་ཞིག་ད། ད་ཅི་དོན་ནི་མེད་དོ་དོ་གོ་གོ་ད་ད་ཁོང་དགའ་སྡུག་དྲའོ། ངོ་མ་ངས་ཚོ་སྐད་གོ་སེ་ལེ་མི་ནས་དྲུང་ནས། ད་ལྟ་འོང་སང་མ་འདྲ། དེ་འདི་ཙ་དེ་འདི་ཙ་སོང་། ཨང་ཀི་གསུམ་པ་རེ་རེ་རྒྱག་རོགས་ཞེས་ཞི་མི་ཚང་མ་ཨང་ཀི་གསུམ་པ་རེ་རེ་ཡ། མི་500་ལྷག་སི་ད་ཚང་མ་ཨང་ཀི་གསུམ་པ་རེ་རེ་རྒྱག་རོགས། ད་ཅ་ཏོ་ཁུ་ཁུ་སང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 ་ཐ་ཧ་ཏིན་སི་ལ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 ། དོ་གུ་ཆ་འདོར་ཙ་དོ་ཞི་མི་ནམ་ཆ་འདོར། 今晚在成都，成都，成都，西藏成都，感谢啊，感谢，感谢。ཁ་དྲོ་ཁ་དྲོ། ཐུགས་རྗེ་ཆེ། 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 མི་ཤེས་ནོ་བཀའ་དྲིན་ཆེ། 感谢大哥关注你了，谢谢，谢谢。所有的家人们，所有的家人们，一起点点赞，好不好？一起点点赞。རང་མགོ་ལ་ཚེ་ཆུང་ཆུང་ལ་ཚེ་ལོ་བདག་པོ། ལོ་རྫུ་ཞིག་ག་སེམས་བཟང་ཡང་སེམས་བཟང་བུ་བཀྲ་ཤིས་ཡེ། མཚོ་ཁའི་མེ་ཏོག་བཀྲ་ཤོང་། མཚོ་ཁའི་མེ་ཏོག་བཀྲ་ཤོང་། ང་ནི་ལམ་མི་ཕ་ནོ་ཆུ་ནི་ལམ་མི་ཚུ་ནོ། ཅིང་སའི་ལྕེ་ལ་ཡོད་ན་བྲིས་པའི་ཡིག་ཆུང་སྐོར་རོ། ཆེ་རུང་དཔེ་མི་མེད་དོ། མ་རེད་ཟེར་གྱི་མི་འདུག་ཉོན་ཆོག་གི་སྐུར་མེད་དོ། ཁ་ཁ་འཇོག་རོགས་གནང་དང་། བཀའ་དྲིན་ཆེ། ལམ་མོ་ཐུགས་རྗེ་ཆེ། མི་ཤེས་ནོ་བཀའ་དྲིན་ཆེ། 感谢，感谢，感谢，感谢。དོ་དགོང་ཉི་མ་ཁྲི་ག་ཚོད་རྒྱག་རོགས་ཟོ་ཤི་མི་ན་མི་དངོས་གནས་དྲང་གནས་ཁོ་དེ་ཡ། ཉི་མ་དོ་དགོང་ཆུ་ཚོད་12་ལྷག་སོང་གོ་དེ་དུ་ཕ་ཅིག་སྒོ་ཟླ་བ་ས། དང་པོ་མ་ཟི་སེ་ཕྱིར་ཡོང་ན་ཉི་མ་ཁྲི་རྒྱག་ཁ་རྒྱག་ཡི་ཐོང་ཤི་མི་ཐོང་ཅིག་དོ་དགོང་ཉི་མ་ཁྲི་ག་ཚོད་རྒྱག་རོགས་ཟོ་ཅིག་རྣམ་པ་ཚོས་གསུང་རོགས་བྱེད། བཀའ་དྲིན་ཆེ་ཨ་ཤི་ཏི་ཁ་དྲོ་ཁ་དྲོ་ཤི་མི་རྣམ་པ་ཅ་ར་དང་པོ་གཉིས་པ་གསུམ་པ་མ་ཚད་ཤི་མི་ཚང་མ་ཁ་དྲོ། ང་ཚེ་རིང་བར་འགྲོ་ད་གི་ཡང་གི་ཆུ་ཚོད་རིང་ དོ་ཁུར་མི་མང་དོ་ཁུར་རྒྱལ་རོགས་གྲོགས་པོ་ཚོ་ཚེ་རིང་ཁྱེད་གཉིས་ཆུ་ཚོད་རིང་ང་ཁྱེད་ཁ་དྲོ་བཀྲ་ཤིས། ཚང་མ་གི་དོ་ཁུར་རྒྱལ་རོགས། ཡ། ཡ། བཀྲ་ཤིས་ཆོས་འཕེལ་གི་རེད་ལེ། བཀྲ་ཤིས་ཆོས་འཕེལ་ཁོང་གཉིས་ལ་རེད་ལེ། སེམས་ནང་སྐད་ཆ་གསུམ་དྲིས། གསུམ་རེད་ཟེར་རེད། ཨོ་རེད། ད་ཚོ་བུ་མོ་གཉིས་ཀྱིས་བཀྲ་ཤིས་ཆོས་འཕེལ་ལ་ཚོ་གཉིས་རེ་གཉིས་རེ་བཞི་དྲིས། ཨོ་དྲན་པ་ཆེ་ལ་ལ་དྲིས་དགོས་སོ་ད། ཡ། ཡ། ད་ཁྱོད་སྔོན་མ་དྲིས། ངས་སོ་རེ་སོ་རེ་ཕུ་དྲི་གི་ལེ་རེད། གོ་ལེ་གོ་ལེ། ད་འདྲ་མང་པོ་དྲང་བ་ཁོ་ཅི་དྲིས་ཤེས་ས་དྲང་ཡིན། ཡ་དེ་ནི་གཉིས་རེ་གཉིས་རེ་དྲིས་དེ་ཡ་ཡ། ཨོ་རེད། ཚེ་ཚོ་ག་ཁྱོད་ཀྱི་ལྟ་འདྲ་ཞིག་འདི་ལྟར་ང་མི་ཅི་འདྲ་འདྲ་ཞིག་གི་དྲན་ད། མི་ཡག་པོ་ད། ཡག་པོ་ མ་ཕ་ཚོ་ཡག་པོ་མ་ཕ་ཚོ། ལ་ཡ་བའི་བུ་ཆེ་བཞིན་མ། ལ་ངས་ཡག་པོ་ད་དྲན་རོགས་ལ་རོགས། ཁ་ཨུ་འགོ་ ཡག་པོ་ད་དྲན་དང་། ཤི་མ་ཡ་མ་སི། དེ། མི་ཡག་པོ་ད། ཆག་དེ་ནི་ཡག་པོ་ད་དྲན་འོང་དུ་གོ་པ་དྲི་དེ་ཡག་པོ། ཨོ་ཆག་དེ་ལ་ཡག་པོ་ད་དྲན་འོང་དུ། ལ་ཆག་དེ་ནི་རྗེས་ན་ད་ཕ་ད་དེ་ཅི་ཅེ་ཅེ་བཟོ་རི་ག་ནི་ག་ན་མི་གི་རྒྱུ་བ་རེ་ཁྱེར་བས་ན་ཡག་པོ་ད། ཡ། དེ་ང་ལ་ཧའོ་གན་འདྲ་ཅེ་ཨང་། ཡག་མོ་ཞིག་རྩེ་ཡག་མོ་ཞིག་རྩེ། ཡན་ཅིན་ཐན་འདྲ། ཨ་རོ། 戴墨镜ཆ་ཡིན་འདུག་ད་ངའི་ཚ་ མ་རེད། ཆེན་པོ་སེ་ལེ་མ་ཏེ་བོ་ཡོ་ཡི་ཏིན་ཏིན། ཧའོ་གན་མེད། ཧོ་ཀ་ས་ཐོ་ཡ་ཚེ་ཙལ་ངི་ཀེ་རུ་བཙན་འདུག་རྩེད་མོ་རྩེ་འདུག་རོགས་པ་འདྲ་འདྲ་རེད་འདུག་ཧོ་ཀ་འོ་ཡ། རོགས་པ་གི་ཧོ་ཀན་སེ་ལ་མེ། ཨ་ན། ཨོ་ན་སི་ཁུ་འཇོ་ཡང་ཕུ་ཙི། པ་སི་སི་རྒྱ་ཡང་། རེད་ལེ། ད་བཀྲ་ཤིས་ཆོས་འཕེལ་གི་རྫོ། ཤ་ལེ་རྫོ་ལོ་ཞིམ་པ་དང་མི་འགྲོ་རྫོ་ལ་ད་རྡོ་རྡོ་འདྲ་ཐི་ཡ། རྡོ་རྡོ་འདྲ་དེ་ཤེས་བཞག་ནི་སེམས་ནང་ལ་ད་ཁོ་གི་ཐོག་ལ་ཆ་རྫོགས་གི་གདའ། ཁྱི་འདྲ་མི་འདྲ་གི་སོང་ཚོ་ཁྱི་ཡོད་རྫོགས་ཤིག་ད་རྡོ་རྡོ་དེ་རེད། ང་མེད་དེ་མེད། ཆོས་ལྡན། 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 སྐད་འཕྲིན་ལ་ཁའི་བཟོ་ཡིན་ངས། ཨ་ཙི་ཆོ། ཚུད་པ་ཟ་མོ། རྩེད་མོ་ཟེར་ལེ། གྲོང་ནས་དེ་འདྲ་ཚུད་པ་ཟ་མོ། ད་ཉིན་དུ་ཚ་ལེ་ཡིན། ང་དེ་མི་ཟ། ཡ་ཅི་ཚེ་རིང་མཚོ་དགའ་གི་དེ་ཡིན་ན་པེ་པེ། ད་ན་ཆུང་མོ་ལ་དྲིའོ་ན་ཆུང་མོ། ཨོ་མོ་ཀ་ར། ཨོ་མོ་འོ་དེ་གི་ཤེས་མེད་རེད་ད་སོང་ར་གཏོང་དུ་ཧ་བའི་ཁོ། ལན་ཚ་མོ་དང་འདྲ། ཨ་འདྲ་ལ་བཤད་རྒྱུ་ནི་ཤི་མའོ། ངུ་ནས་གྲོང་ནས་མ། ཨོ་མོ་དྲན་ན་ང་ཤི། གཞས་ཁྱི་འབྲུག་མ་གཏོང་དུ་དྲན་ད། གཞས་ཡག་མོ་གཏོང་དུ་དྲན་ད། ཡག་མོ་ཙེ་ཡག་མོ་ཙེ་ཡག་མོ་ཟེར། ངོ་མ་ཡག་མོ་ཟེར་ཡིན། ལོ་ལོ་ཧྲི་ཧྲི་ཟེར་དགའ་ཁྱེད་རེད། ངོ་མ་ཡག་མོ་ཟེར་ཡིན། ཁྱི་འབྲུག་གཏོང་རོགས་བཀྲ་ཤིས་ཆོས་འཕེལ་གྱིས། ཨོ། ཁྱི་འབྲུག་གཏོང་རོགས་གོ། བཀྲ་ཤིས་ཆོས་འཕེལ་གཞས་ཡག་མོ་གཏོང་རེད། ཁྱི་འབྲུག་གཏོང་རེད། ཨོ་ཡ་ཡ་ཅུ་ཤེས་ཟེར་མེད་ག་ཡག་མོ་གཏོང་རེད་ཟེར་ག་རོ་ད་དེ་ཁ་ཟེར་རེད་ལེ། རེད། ཡ། ར་དགེ་སློང་ཚང་མ་ཁོ་མོ་རེད་ལ་དགེ་སློང་རེད་དངོས་གནས་དྲང་ནས། ཡ། ད་ཁོ་ཕ་ཡག་མོ་མ་བྲིའོ་ཡག་མོ་མ་བྲིའོ་དངོས་གནས་དྲང་ནས་བྲིས་བཀྲ་ཤིས་ཆོས་འཕེལ། ངས་གཞས་ཅི་འདྲ་འདྲ་མ་ཞིག་གཏོང་རོགས་གོ། མི་ཚོ་དེ་སེམས་ཤོག་ཉོ་ཉེ་མ་ཁོ་ཚེ་རིང་མཚོ་དགའ་སོང་ཚོ་ཆུ་མི་སྲིད་དེ། གཏོང་ནས་ད་ལ་གི། གཞས་ཅི་འདྲ་ཚོ་གཏོང་ནས་ད་ལེ། ང་། གཏོང་ནས་ད་ལེ། ང་གན་ཆོག་ཤིག་ང་གན་ཆོག་ཤིག་ག་ཆེ་ཤིག་དེ་དེ་ཡིན། ཁྱེད་ཟེར་རུ་ཁོ། དྲ་བའི་དྲན་སྣང་གཏོང་ནས་ཙོ་འདི་ཟེར་དེ་ག་ཆེ་ཤིག་ཡིན། ཆོག་ཕ་ས་ཡ་དྲ། ཡ་ཡ། དེ་ནས་ད་ཨ་འདྲ་མི་བཟོ་སོང་ལ་ཁེ་སེམས་ནང་ལ་བསམ་ཚུལ་འདྲ་སྐྱེ་ཡི། ད་ལྟ་ཨ་རུ་མ་ཡིན་སོ་ཨ་རུ་མ་ཡིན། ད་ལྟ་ཨེ། ཨ་འདི་ན་ཡིན་ས་གི་སེམས་ཐོག་མི་ཤེས། ཨ་རུ་མ་ཡིན། ཡ་ཡ་ཡ། ཨ་ཡོ་དེ་འདྲ་དཀའ་མོ་བཤད་འགྲོ། དེ་དཀའ་མོ་གྲོང་བཤད་འགྲོ་ས་ཉ་ཡིག་སོང་ངོག་དྲན་ཞུ། ཡ་འོ་ད་ཆོག་ཁྱི་ཕི་མི་ད། མི་ད་མི་ད་ཉིན་ཁོག་གཅིག་ཚེ་ཚོ་དགའ་ཤན་ང་ལ་ཧོ་གན་ཅེ་མིང་གི་གན་ཁྲི་ལ་ཁ་བཟོ་འགྲོ་དྲན་ན་ཟེར་ཟེར། ཨོ་ན་ཆོག་མོ་ཁ་ན་ཨུ་འགྲོ་མ་ཡིན་བཟོ་ཞིག་ད། དེ་ད་ཁ་རུ་རེ་བ་ཅེ་མི་ད། འདྲ་ཤ་ཚ་ལེ་ཁོ་རེ། ཉི་གི་སྒྲོལ་མ་འདྲ་འདན་ཁ་ཁུ་ནང་དུ་ཉིན་འདིར་གྲོ་ས་ད། ཉ་དེ་རིང་བཀྲ་ཤིས་ཆོས་འཕེལ་ད་ཁྱོད་ང་ལ་མི་ན་ཧོ་གན་ས་ད། ང་ལ་མི་ན་ཧོ་གན་ས་ད་ཁྱོད། ད་ཁྱོད་མི་རིགས་མི་རིགས་སོང་རོ། ད་ཁྱོད་ལ་ཕ་གྲོང་རྒན་ཧ་ཧ་འདི་དུ་ཁྱེད་རེད་ད་དུ་ཁྱོད། ཨོ་ཡ། ཚེ་སོ་ག་ཅི་ཟེར་ང་ལ་མི་ན་ཧོ་གན་ཅེ་ད་ས་མི་ན་ཟེར་ག་ན་ཤ་མི་ན། ན། ཅི་ཟེར་མི་ན་ཟེར་ཅི་ཟེར། ཁྱོད་ང་ལ་ཧོ་གན་ས་ད་ཁྱོད་ང་ཧོ་གན་ད་ངས་ཧ་གོ་རོ་ཁྱོད་ཧ་ལ་ང་ར་ཡིན་འདི་ཙེ་གི། ད་དེ་ནི་ཙེ་རེད་ཀྱི་ད། ཨ་མ་མ་ཨ་འདྲ་སྐྱོར་ད་ཟིན་རྒྱ་ཡོང་ཆེ་བའི་གིར་ལ་ཧོ་གན་ད་ཧོ་གན་ད། ད། ཁྱ་འདྲ་མ་ཧོ་གན། ཁྱོད་ཁར་མ་ཧ་ན། ཆ་ཆ་ཅི་མ་དེ་འདྲ་ཧོ་གན། ནོ་ཡ། ཨེ་ཁུར་རྒྱ་ཡོང་ཕ་སེ་གིར་དུ་མ་ཁ་རོ་ཁ་རོ་ཡིན་མིན་དུ་དུ་ཅི་ཤེས་རྒྱུ་རེད་ཤེས། ཡ་ངུ་པོ་ཁྲ་རྗེ་ཆེ་བོ་ད་དེ་ཁོ་རེ་ཁྱོད་ངོ་མ་ཡ་མོ་སེ་དེ། དེ་ད་ཚོར་རྫོ་ལོ་རྡོ་ཞིག་ནེ་མི་ཁ་ཕོར་བའི་རྫོ་རྒྱུ་མ་དེ། ཤེས་མ་ཤེས་མ། འོ་ན་མི་འདོན་དོ་རྫོ་མ་རེད། དེལ་ཁ་ཕོར་གྱི་མ་ཤེས་པ་ནང་མོ་ཉིད་ཀྱི་འགྲོ་སྟངས་དེ་འགྲོ་རེད། དེ་ངས་འདི་དངོས་གནས་སེམས་རྒྱ་ལས་ཆེ་ལས་དེ་ནང་མོ་གི། ང་སེམས་ཁྱེད་ཀྱི་སེམས་རྒྱ་ཧ་ཅང་ཆེ་བས་གོ་རྟོགས་ཀྱི་ཐད་ཚོད་མི་རུང་། ཚེ་རིང་ཚོགས་དགའ། ཁྱེད་ཀྱི་སེམས་རྒྱ་ཧ་ཅང་ཆེ་བས་གོ་རྟོགས་ཀྱི་རྒྱ་རུ་ཚོད་མི་རུང་། ཁྱོད་ང་ལ་ཅི་རེ་བའི་ཧོ་གན་ད་དེ་ཟེར་ཟེར། ཅི་རེ་བའི་ཧོ་གན་ད། ཤི་པོ་འགའ་ཁྱོད། བ་ལ། ང་ཅི་རེ། ཚོ་དགེ་རྒན་འདྲ་བྱས་འདི་ཤི་པོ་དྲང་མོ་འགའ་ཁྱོད། དགེ་ཡིན་འདི། ལ་འོ་ཁྱོད་རང་རྒད་ཏག་ཏག་འདུག་གི་ཚང་ག་ཡི་ད་མ་ཚ་སྤྲོ་ལོང་ལོང་བྱེད་མི་དགོས་ཨ། གྲོགས་པོ་ཡག་སྒོ་ཕྱེ་ཚར་ནས་རྒད་ཅོ་ཅོ། ཁྱོད་རང་ཡག་གྲོགས་པོ་སྒོ་ཕྱེ་ཚར་ནས་རྒད་ཅོ་ཅོ་ཞ་པོ་བྱེད་མ་ཚར་པོ་རྒད་སྡོད་དེ་འདི་རེད་གི། ཨ་ཡ་ཨ་ཡ། རྗེས་མ་ང་ངལ་གསོ་འགྲན་བསྡུར་བྱེད་དུས། ཨོ་དེ་འདྲ་ཟེར་དུས་འོང་སྤྲང་མོ་རྒད་དགོས་ནོ་ཁ། ཀོ་རེ་ཚ། ཁྱོད་འདྲ་ཐུང་པ་འདྲ་རྒྱོ་ཙམ་སོ་དུ་མི་ལོ་རེ་འགྲོ། ད་ང་རྗེས་མ་ཁེ་ཐིན་བཀྲ་ཤིས་ཆོས་འཕེལ་སྔོན་ལ་ཚེ་རིང་ཚོ་ག་ཁྱོད་སྐར་མ་5་རེ་ས་གི་ཨ། ཨ་ཡ། ཚེ་རིང་ཚོ་ག་སྐར་མ་5་རེ་བརྒལ་བ་ན་ང་རླུང་ཁ་འདྲེན་འགྲོ་སང་ག་ག་རེ། ཡ་ན་ཅི་འོ་མོ་གི་ད་གཉིས་བྲིས་བཀྲ་ཤིས་འཕེལ། ད་ང་ཅི་འདྲ་གི་ཐིག་གྲངས་མ་འདྲ་ཤེས་མི་འདུག་ཡག་པོ་བྲིའོ། ཡག་པོ་བྲིའོ་ཟེར་མི་ན། མི་དེ། ཏང་ནང་ལྟ་ན་ཏང་ཅི་ཡོད་འདིར་རྒྱ་ཡོང་དེ། ཡ་གྲོགས་པོ་ཚོ་དོ་ཁུར་རྒྱལ་གྱི་དུ་ཁ་དྲོ་ཨ་མ་ད་གོ་དོ་ཁུར་དེ་སེ་ལས་ཀན་སང་གི། ཉི་མ། ཨོ་ཀན་ང་གྲངས་མ་འདྲ་ཤེས་མི་འདུག་གན་རྒྱ་ཡོང་ཁྱོད་འབྲི་རོགས་ཚིག་ད། ངས་འབྲི་རོགས་ཟེར་ལས་མེད་ཨ་ཡི་ཁྱོད་འབྲི་མི་ཟ། ཉོ་བུ་ཚེ་རིང་ཚོ་ག་ཁྱོད་ཚོ་ཁྲིད་ད། ཨོ་དེ་འདྲ་ཞིག་དོ་ཁུར་རྒྱལ་གྱི་དུ་ཁ་དྲོ་ཚེ་རིང་གྱི་ནོ། དོ་ཁུར་ནི་རེ་མིང་རིམ་པ་ནི་ཅིག་གི་ལ། ད་ཁྱོད་མི་ཡ་ཚེ་རིང་ཚོ་ ང་ལ་ནི་ཕན་ཐོགས་ཧ་ལ་ཡ་ལ་རེད། ཚེ་རིང་ཚོ་ག་ཁྱོད་ཀྱི་ཁྲིད་ད། དོ་ཁུར་ཕུ་ཅོ་ཚ་ཅིག་ནི་པར་དྲོ་ཡོད་རྒྱོ་དོ། ཉི་མ་ལོ་ཚོ། ངས་འདྲ་ཞིག་ཟ་མི་ད་འདྲ་ཞིག་ཟ་མི་ད། ཨོ་ཕ་ཟུག་པོ་ནོ་དེ་འདྲ་ཞིག་དོ་ཁུར་རྒྱལ་གྱི་དུ་ཁ་དྲོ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 ། དོ་ཁུར་མ་ཚ་མོ་འོང་དུ་ད་གོ་ང་སེམས་སྤྲོ་མི་ཟླ་འོང་དུ། རོང་མེ་འདྲ་ཞིག་ཡོང་གི་ས་སོང་རེ་ཡོང་དུ་ཀོ་རེ་ཚ། ང་ད་ཙེ་བྲིས་ཙེ་བྲིས་ཡ་ན་ཀྱང་། ང་ར་སོང་རྫོང་ནི་མི་དགོས་ཅིག་ཁྱེར་ཡིན། དེ་ཤེས་མི་ནོ་ང་ཅིག་དགའ་སི་མི་འདུག་སེམས་སྡུག་ཀོ་རེ་ཚ་ཅི་ཏོ་བཟོ་དྲན་ཡོང་དུ། ཁྱོད་ཚོ་ང་ཚོ་མནའ་མ་བའི་ཁྲིད་འགྲོ་ཁྱོད་རྡོག་རྡོག་བློ་རྩེ་སེམས་ད་ཁྱོད་ཁྱོད་ཚོ་བཤད་མ་ལྟ་ན་འོ་དྲ་རྒྱལ་མ་ཚེ་ཚོ་དགའ་ང་གཉིས་ན་འོ་དྲ་རྒྱལ་འོ་ཁྱོད་ཚེ་ཚོ་དགའ་ང་གཉིས་དཀྲུག་དྲན་དྲོ་ཡིན། འོ་ཡ། ཨོ་སྲིང་མོ་ཁྲིན་ཚོ། སྲིང་མོ་རེད་ཨ་ཡི་སྲིང་མོ། བསྟན་པ་དབང་མོ། ཐ་མ་ལེན་གོ། ཉ་ཚེ་རིང་ཚོ་ག་ཙེ་བྲིས་དེ་ན་ཅོ་མོ་མི་ཧ་ཚེ་རིང་ཚོ་ག་ངས་ལ་འདྲ་ཞིག་བསམ་མི་འདུག་ད། འདི་འདི་འདི་གཉིས་བྲིས། ཉ་དེ་ཤོག་དེ་ཤོག་དོ་ཁུར་རྒྱོག་ཨ་གྲོགས་པོ་ཚོ་དོ་ཁུར་རྒྱལ་རུ་ཅག་ཁ་དྲོ་ཁ་དྲོ། དོ་ཁུར་རྒྱོག་ཤོག་ཚོ་ཚོ་གླེང་གླེང་ཚིག་གླེང་དུ་མི་གླེང་། ལོ་ཨ་བོ་ལོ། ཡ་འོང་གྲི་གི་རུ་གི་ཙམ་བཙོན་གྲོང་མི་ཟིན་འདྲ་ཡག་པོ་ཡག་པོ། ལོ་བ་དེ་ལ། སྒོམ་དེ་ལ། ཤིང་ཀོ་མ་ཟེར། ཡ་ན་ཀྱང་མི་ད་བྲིས། ཨ་ཁྱོད་ཀྱི་བྲི་རོགས་ཟེར་ནས་ཡོང་ངས། འོ་མ་ངས་འདྲ་ཞིག་བསམ་མི་ད་ད་ཚོང་ཚོགས་བྲིས་རྒྱུ་དེ་ནི། ཁྲང་བྲི་གི་ཁྲང་ནི་གོ་ཉི་མ། ཀོན་ཀྲོ་དུ་མེད་ཀྱི་ཁྲང་བྲི་གི་ཁྲང་བེ་ཤོག་མ། བཀྲ་ཤིས་ཆོས་འཕེལ་ལ་མེ་སྐད་ཆ་གཉིས་བྲི་རོགས་ཟེར། མེ་མེ་མེ་ཁྱེད་ན་ཅི་ཁྱེད་ཅི། ཧེ་རུ་ཀ་འབྲི་རོགས་མི་བས་སྟེ་རོང་རོང་མེ། ཚོ་ཚོ་ཡོད་འོང་ལེ་དུ་བྲི་མ་ཅོ་རོང་པོ་ངེད་གཉིས་གཅིག་ན་ཕ་ཡི་ཅེ་པ། ན་ཅོ་མོ་ཕ་བྲི་ཡ་དང་འདྲ་དངོས་གནས་དྲང་གནས་ཐེ་ཏོ་ཉོ་པོ་བྲ་མ་ཨ་ཙི། ན་དེ་དེ་མི་ཟ་ཡི་དེ་ངས་ཀྱི་ཡོང་མི་འདུག་ཤི་པོ་གཉིས་འདི་བྱས་ནས་ཤ་ཚ་མོ་རོ། ཡོང་ང་ལྟར་མི་སོ། ཡ་གྲོགས་པོ་ཚོ་དོ་ཁུར་རྒྱོ་དུ་ཁ་དྲོ། ཡ་དོ་ཁུར་མང་ཙི་རྒྱོ་དུ་དོ་ཁུར་20་30་ཙ་ཅི་ཡོ་རྒྱོ་དུ། ཡི་ཅིང་ཀོན་ཀྲོ་ལ་ཚོ་ཡ་ཡ་ཡ། ཨ་འདྲ་མ་ཡིན་ཚོ་རེ་ཨ་འདྲ་མ་ཡིན། ང་ཨ་རུ་མ་རེད་ལ་ཨ་རུ་མ། མཛད་རྫོ་མ་མཛད་རྫོ་མ་མཛད་རྫོ་མ། ཡ་ང་ཨ་འདྲ་མ་མི་སི་དེ་ནི་ཅི་འདྲ་རེ་ཡོད་གི་རེད། ཨ་འདྲ་མ་སོང་བ་དང་འདྲ་རེད། ཨ་ཡ་མོ་མ་རྫུ་ཁོ་སྐྲག་གི་ཅུང་ཡ་མོ་མ་རྫུ། ཨ་རུ་མ་ཡིན་ཡ། ཅི་བྱེད་ཡིན་ཟེར། ད་བྲིས་ན་ཁྱོད་མི་ད་ཙེ་བྲིས། ད་ཨེ། ད་ངས་འདྲི་བཟང་དེ་དེ་ཁྱོད་ཀྱི་བྲིས་ཏེ། ཆ་འདོད་ཡོད་ཆ་འདོད་ཅི་ཡོང་ཆ་འདོད་ཡོད། ཁྱོད་ཆུང་ངེ་ས་ལ་འདྲི་དེ་ཡ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཧ་ལོ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་རྒན་རྣམ་པ། སྐྱོན་པ་སྐྱོན་པ། ཁྱོད་ཀྱི་བལྟས་ན་ང་ཅི་འདྲ་སི་ད། ཤ་པོ་ཅིག་དགའ། ཤ་པོ་ཅིག་དགའ་ས་ན། ད་ཡག་པོ་སྤྲད་མོ་ད། ད་ཁྲིད་ཚར་ཏེ། ཝའོ་ན་ཅོ་ཨང་དུ་ན་ཤེས་མི་དུ་ཏའི་སོ་གྲོང་ཅིག་རྒྱང་གོ། ཨ་ཚེར་ཚོ་ག་རྒྱ་དེ་ཡོད་སོ་ཝའོ། ངས་ཚ་ངས་འགྲམ་ཚ་ད། ཉ་ཁོ་གཉིས་དོ་རེ། སོ་ཚ་ལ་དུག་མི་འདྲ་གདན་སི་ན་གདན་སི་བཟང་གི་ལེ། ཡ། དེ་ནས་ད་ཁྱི་རུ་ཙེ། ད་ཧྲི་ལི་ཆི་མི་ད་ཡ་ཐུག་རྩེད་མོ་རྩེ་གོ་ན། བུ་བུ་བུ་མོ་བུ་མོ་རྩེ་ཡ་དེ་སུ་ཁེ་ན་ཁེ་རེད། རེད་ཡ། བུ་བུ་བུ་མོ་བུ་མོ་རྩེ་གོ་ཡ། ཡ་བུ་མོ་རེ་ལེན་ད་ལེན་ཞོག་ལེན། ཡ། དངོས་གནས་དྲང་གནས། ཡ་རེད་ད་ཤོག་ ང་གི་ཆིན་ཐང་ཅི་ཨོ་དེ་རྩེད་མོ་འཇོག་འདྲེ་མ་ས་པ་གླིང་ལས་མི་ཨོ། ཨ་ཡ། རེད་རེད་རེད། དེ་རིང་ཞག་ཅི་མ་ཙམ་མི་ད་ལེ་རེད། 谢谢啊，谢谢。 ཡ། ད་ཆ་ཆ་གོ་གོ་ལ་རོ། བུ་ཐོང་ཅི། བུ་ནོ་ཅི་བུ་མོ་ནོ་ཅི་ཡིན་ཟེར་གོ། སེ་སེ་སེ། ཨོ་ཡ་རྒན་རྣམ་པ་ང་ཁྱེད་ནི་གོ་ད། ཨོ་གོ་མི་ད་ཨོ་གོ་མི་ད། ཨོ་ཡ། ཡ། ད་ཨན་གོ། ཡ། ང་ཀེ་གོ་ད། 欢迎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 新来的朋友们，欢迎啊！新朋友རྣམ་པ་点赞མང་ཙམ་རྒྱག་རོགས་གོ། ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། གཟི་འགོག་པ་བཞག་བཞག་དོ། ཐུགས་རྗེ་ཆེ། དོ་ཁུར་རྒྱག་ཡོད། ཞེས་ཀྱང་ཚོ་ཁ་དྲོ་ཁ་དྲོ། དེ་འདི་ཚ་དོ་དགོང་ང་ཆ་འདོ་ལོ་ཞིག་མི་ནམ་སྐད་ཆ་དྲི་མི་ནམ་པ་ཚེ་རིང་གི་ནམ་པ་ཆ་འདོ་ལོ། དོ་དགོང་སྤེན་པ་ནས་བློས་གཏོང་ཚར་དུ་མཚན་གང་ལ་དངོས་གནས་རྒྱག་འོང་ལ། ན་དེ་དེ་མི་ས་མེད་གཙང་སེ་ཟུར་ལས་མེད། དེ་ནི་ད་རེས་ན་ཚེ་ཆ་འདོ་རྩེ་ཚ་ཆུ་ཚོད་2་པ་ས་གོ་རྩེ་ཆ་འདོ། ཁ་དྲོ་ཁ་དྲོ། ཆུ་ཚོད་2་པ་ས་ལ་ཚེ་ཆ་འདོ་རྩེ་ཚ་དུ་དེ་ནི། ན་མ་ནོ་ལས་ཀ་ཅོ་ཅོ་ལས་ཆུ་ཚོད་4་པ་དུ་དྲ་ཚི་མ་རིག་པ་ལས་ལས། 4་པ་གོ་ཚེ་དེ་ཉིན་ལ་ཡིན་དེ་ནི་ད་ལྟ་9་པ་སི་ལ་ཁ་ལ་དེ་ནི་ཉི་ཡ་སི་ད། དེ་ནི་འོ་ཐེ་དུ་དེ་མ་ཟུན་རི་མ་རི་ཐེ་དུ་དེ་ཟུ། ཅང་གི་ལ་རི་ཨོ་ཡ་ཨོ་ཡ་ད་ལོ་ལོ་ཡོང་ཆེན་འདྲ་ལེན་གོ་ཤི་མི་རྣམ་པ། སྒྲ་སྙན་རྡུང་ལེན་འདྲ་རྒྱག་དགོས་ས། ད་སྒྲ་སྙན་རྡུང་ལེན་རྒྱག་དགོས་ན། ཉི་མ་འདི་དག་རེད་དངོས་གནས་དྲང་གནས་དཀའ་ལས་སམ་ར་མཐོང་ཆེ། ཁོ་ལེན་འདི་རྒྱུ་དུ་ཆེ་ཁྲི་མི་ད། དེ་ནི་ཤི་མི་རྣམ་པ་ཆེ་དགའ་དང་དེ་བས། སྒྲ་སྙན་རྡུང་ལེན་སྒམ་དང་ཨང་གི་དང་པོ་རེ་འཇོག་གི་རེད་ཉིད་ཁྲང་། ཨོ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཁ་དྲོ། ཐུགས་རྗེ་ཆེ་ཤི་མི་རྣམ་པ་ཐུགས་རྗེ་ཆེ། ཉི་མ་28་དགོས་དང་མི་རེ་ཉི་མ་རེ་རྒྱ་རུ་ཅིག་ཨང་གི་དང་པོ་ཡ་སྒྲ་སྙན་རྡུང་ལེན་ད་དགའ་རིག་ནི་ཤི་མི་ཐང་ཅིག་དངོས་གནས་དྲང་གནས་སྒྲ་སྙན་རྡུང་ལེན་ནང་ནས་ཡ་ཕ་རྒྱལ་ཨ་མ་དྲིན་ལ་དགའ་ཆེ་ནི་མི་ཤི། གླུ་དབྱངས་ཆེ་འདྲ་འདྲ་དགའ། གྲོགས་པོ་དགའ་སི་བརྩེ་དུང་དགའ་སི་དེ་ནི་ཕ་མ་དྲིན་ལ་དགའ་སི། ཧྥུ་མོ་སེ། ངས་ཤི་མི་ནང་ལ་དེ། ནི་གི་དྲིན་ཆེན་ཨ་མ་ཁ་གྲག་ས་ལ་ག་ཚོད་རྫོང་ནི་དངོས་གནས་དྲང་གནས་གི་མང་པོ་དོ་ཧི་ད་དོ་དེ་ཕ་བཟོ་གི་ཐང་། དྲིན་ཆེན་ཨ་མའི་ཞལ་རས་དཀར་གསལ་ཟླ་བའི་འོད་མདངས། ཨ་མ། ལ་ལན་ན་སྲས་མོ་སོ་སོ་ཟེར་ལ་ལན་ཅི་རོ། ཨོ་རེད་ལེ་ཡ་སྲས་མོ་ཚོ་ཚོ་རེད། དང་པོ་ངའི་མིང་དེ་ལྕགས་ཀྱི་ཚང་གི་ལན་ང་སྣང་བ་རྙེད་པ་རེད་ན། འགྲོ་ཀ་ཕི་ཧོ་ཙི། ནམ་མ་གཉིས་པ་ནང་ཞོ་ཚེ་མོ་འཛུགས་དགོས་ལ་རྫོང་དུ་རོ་ད་ཡ། ཇང་ད་ལྷ་ཅིག་མོ་ནམ་མ་བཞི་བ་ནང་འཛུགས་དགོས་ལ་ལ་རྫོང་དུ་ལ་རོང་དངོས་གནས་དྲང་གནས། ང་དེ་མི་དེ་ཨ་ཡེ་ཆོས་དྲུག་ཆོག་འདི་ད་ལྟ་ཇོ་མོ་ལྔ་བ་དྲུག་པ་ནང་ས་པ་ཚོ་ཞིག་མི་གདའོ། ཕ་ཕ་ཚ་སོང་ནོ་བཅུ་བ་20་སེ་ད་ང་གཉིས་པ་ནོར་ཚིག་ས་ད་དུ་ཚིག་ས་མི་གདའ། གཉིས་པ་ནོར་ལོ་ཚུགས་མི་ཚུགས་ད་ཁྲིན་ཚོགས་སྐད་ཆ་བཤད་ལོ་རེད། ཁྲིན་ཚོགས་གི་གདོང་ལེ་བའི་ཡང་ཆོག་འགྲོ་ཆོག་ལེ་གཉིས་པ་ནོ། དེ་ཁྲིན་ཚོགས་ཕྱི་མ་ཡིན་འགྲོ་མ་དངོས་གནས་དྲང་གནས་མ་ཁྲིན་ཚོགས་གི་རྫོང་འདུ་ལེ་མི་སྲིད་དངོས་གནས་དྲང་གནས་ཁོ་དེ། ཁོ་ཁ་གདོང་ན་སོང་ད་མ་ངར། མོ། རྩེད་མོ་འདྲ་ཁོ་ཡིག་ཚོ་ཚེ་ཉོ་རྩིས་བསྡུས་ན་ཁྱེད་ཁོ་རང་། ད་འཇང་ཡོད་ཆོ་རུ་ཡིན་རྫོགས་ཤིག་གཙང་བོ་རེད། ཤ་ཚ། ད་དགེ་མི་མི་རིགས་ཀྱི་ལོང་གི་སྟོད་མི་རྒྱ་ཚ་ཡོད་སམ། ཨ་ཅག་འོ་མ་གཏོང་རོགས་ཆུང་། ང་ནི་དྲུང་འདི་ག་ཨ་དེ་ཤ་འདི་མི་ཤ་སི། འཇང་ད་བཀྲ་ཤིས། ཡ་ཡ་ད་ང་གི་མཇུག་མཐའ་ལོ་དེ་གཏོང་དེ་ངས་གི་ཉིན་རེད། ལོ་ཆི་ལེ་ད་རེས་ངས་གི་གྲུབ་བའི་ངས་གི་ཐད་གཏོང་རྩེད་མི་ཐང་ཆེ་རེད། ཐད་གཏོང་ནང་ལྟ་མི་གི་ཤེས་མི་ཐང་ཆེ་རེད། རྟེན་འབྲེལ་འདྲ་གི་ལོ་ཡི་གླེང་ནི་ད་རྟེན་འབྲེལ་རྫོགས་རྒྱུ་དེ་གལ་ཆེན་པོ་རོ། དངོས་གནས་དྲང་གནས་རེད། ད་རྟེན་འབྲེལ་གི་ལོ་འདྲ་ལས་དེ། དེ་ཨ་ཡེ་ཆོས་དྲུག་ཆོ་ཁྱེད་ར་སང་ཚང་ནང་ནི་དགོང་སེང་ནང་ཉག་མ་འདའ་ཨོ། ནི་མི་མ་འདུག་ང་ཨ་ཙང་ཆེ་ནོ་མི་སྟ་མ་མ་ཛ་ཐ་ཐ་ཐེ་ཐ་ཐེ་ཐེ་མ་ཛ་ཐེ་ཁ་རོ་ཕ་འདུག་ཇོ་ལེ་མ་ཏན་ཏན་བིན་དང་ཕེ་ཕེ་ཕེ་དངོས་གནས་དྲང་གནས་ཁ་ འདི་བྱུང་འདི་ཨོ་ཁེ་སོ་ལ་སོ་ལ་སོ་ཁ་དགེ་བཀྲ་ཤིས་རྩེད་མོ་རྫོགས་ལ་ཨོ་ཡ་ད་ངས་ཚོ་བློ་དེ་གླིང་། ཁོ་གི་རྟེན་འབྲེལ་གི་བློ་དེ་གླིང་ལ་རེད། ཡ། འགྲོ་མི་མི་ལ་སྐྲ་རེ་ཞིག་འདུག་མི་མི་ལ་དོང་རེ་འགྲོ་དངོས་གནས་དྲང་གནས་ཚད་ཡག་མོ་འདུག་རེད། ཡོང་གི་ངས་སི་ད་ཨ་འདྲ་ཁྱེད་རང་ཁྱེད་ཚོ་གི་དང་ཉན་འདྲི་རྩ་སོང་ཡིན་ན་འདྲ་དོ། བསྡད་ཡོད་མ་ཡིན་ན་འདྲ་དོ་དགའ་དགོན་པ་ཡིན་ན་འདྲ་དོ་ཨ་ན་འདུ་འཛོམས་འདྲ་ཡོང་རེད་ལེ་ཡ། ཡ་ཤི་འདྲ་གཏོང་ད་ཕ་ཡུལ་གི་ཤ་ས་མ་དོ་དེ་ནི་བསྡད་དགོན་པ་སམ་འདྲ་གཏོང་ཆོག་རེད་ལེ། ད་ཨ་འཇོག་དྲན་རེད་ཧ་གླུ་འདི་ཁོ་རང་ཤ་རེ་གཏོང་དུ་ནི་མི་གི་རྟེན་འབྲེལ་ཡག་མོ། འགྲོ་མི་མི་ལ། ཅི་མོ་ཅི་རེད་ལ། ད་ཚོང་བ་བཀྲ་ལྷ་ཆེ་ཟེར། དེ་ཟེར་བ་འདི་དེ་ན་བ་ཅི་ཞིག་ཏུ་དེ་རེད་དུང་། ངག་སྤྲོ་དེ་དུང་ལེ་རེད། ད་དེ་ཡག་མོ་རེད། འགྲོ་མི་མི་ལ་བཀྲ་ཤིས་འདུག་མི་མི་ལ་དོང་རེད་དམ། དཔེ་ནི་ངའི་གི་འདྲ་དཔེ་ལུང་ཡ་ནི་ཕ་ཡུལ་ནི་ལྷ་ས་ལོང་དུ་མི་ཤ་ས་འོ་རེད་ལེ། དེ་གི་མི་ས་གི་སྐྱིད་པོ་གཏོང་ས་ལ་སེམས་འོ་དེ་ནི་ཨ་འགྲོ་རེད་འོ་རེད་ལེ་ཡ་མ་རེད། དེ་ནི་འགྲོ་མི་མི་ལ་བཀྲ་རེ་ཤིས་འདུག་མི་མི་ལ་དོང་རེ་འགྲོ་དགའ་བའི་དར་ལྕོག་ཡ་ལ་ལ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། སོང་གུ་ད་མི་དུས་ཚོད་ལ་རྩེ་ར་དགེ་ལ་དགའ་འཛོམས་བཟོ་སོང་གུ་ད་མི་དུས་ཚོད་ལ་ངའི་གི་ཐད་གཏོང་ནང་ལ་དགའ་འཛོམས་བཟོ་རེད། མི་ཁོ་ད། དེ་ཨོ་ཅི་འདྲ། དེ་ཙེ་ལེ། ཤི་མི་ཚང་མ་ཡོང་མ་བཀྲ་ཤིས་གཏོང་འགྲོ། ག་སང་ས་ལ་བཀྲ་ཤིས་ག་དུས་ས་ལ་གཏོང་འགྲོ། ཧྥན་ཏ་ཅི་ས་ས་ལ། ཧྥན་ཏ་བཟོ་མི་དགོ། བཀྲ་ཤིས་བདེ་ལེགས། ཨོ་ཤི་ར་གི་གི་ལ་ལི་ཚོ་ཐོ་གོང་མི་འདུག་ཕེ་ལ་འགྲོ། ཨོ་སོང་གོང་ད་མི་དུས་ཚོད་ལ་ཆུ་ར་གི་ལ་ག་ནོ་བཟོ། ཨོ་དགའ་བའི་དར་ལྕོག་ཡ་ལ་ལ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། ཡ་ཤོ། ཨོ་ཆུ་ར་གི་གི་སྤང་ལི་ཚོ་ཐོ་གོང་མི་འདུག་ཕེ་ལ་འགྲོ། ཨོ་སོང་གོང་ད་མི་དུས་ཚོད་ལ་ཆུ་ར་གི་ལ་དགའ་འཛོམས་བཟོ། ཨོ་དགའ་བའི་དར་ལྕོག་ཡ་ལ་ལ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། ཨོ་ཙེ་ར་ལ་གི་གི་ལོ་ཆུང་ཚོ་ཐོ་གོང་མི་འདུག་ཕེ་ལ་འགྲོ། ཨོ་སོང་གོང་ད་མི་དུས་ཚོད་ལ་ཙེ་ར་གི་ལ་དགའ་འཛོམས་བཟོ། ཨོ་དགའ་བའི་དར་ལྕོག་ཡ་ལ་ལ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། བཟང་དུས་དུས་ཅི་ཡོད་འཁོར་གི་ཅན་དང་། སོན་སྒོ་མོ་ཐོང་རོ་མེད་གི་འོང་། ཁྱེད་ཡུན་རིང་པོ་ནོར་ནོར་མ་བསྡད་མི་སྲིད། ཨོ་འགྲོ་མི་མི་ལ་བཀྲ་རེ་ཤིས། འདུག་མི་མི་ལ་གཏོང་རེ་འགྲོ། ཨོ་དགའ་བའི་དར་ལྕོག་ཡ་ལ་ལ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། ཨོ་དགའ་བའི་དར་ལྕོག་ཡ་ལ་ལ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། ཨོ་སྐྱིད་པའི་ཉི་ཟླ་སྤང་སེ་སྤང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཤོག་གཏོང་འགྲོ་ཤོག་ད་ངོ་མ་ཅན་གྱི་བཀྲ་ཤིས་ཤོག་གཏོང་འགྲོ་ཤོག་ཞི་མི་ཚང་མ་དངོས་གནས་དྲང་གནས་ཁོ་ཚོ་ཁ་ཚོ་ནི་དེ་མ་ན་ཤོག་དུས་ད་ནི། 努布，努布，你看到了没有？你进来的时候感觉好帅啊，就是那个专门有一个，这里有个标志性的那种感觉，就是。 对吧？ 一样的。 对。 哦，进来的时候。 ཨ་ཙ། ཁ་བྲལ་ས་འགྲོ་ཀོ་ཤི་མ་ནི། ཨོ་ཡ། ཡ་ཨ་ཙི་དེ་ནི་ད་ངེད་ཀྱི་ཉིན། དྲན་ད་མ་སི་དྲན་ད། ཡ་བཀྲ་ཤིས་གཏོང་འགྲོ་དེ་ནི་སོང་ཀུན་འཇའ་འོང་ཁོ་གི། ཡ། ཡ། ད་ཁ་དགེ་བཀྲ་ཤིས་ད་ངེད་ཀྱི་ཉིན་རྡོ་རིགས་ཤིག་མི་རྣམ་པ་རྩེད་མོ་རྫོགས་སོ་སི་རེད་དེ། འགྲོ་མི་མི་ལ་བཀྲ་རེ་ཤིས་འདུག་མི་མི་ལ་དོང་རེ་འགྲོ། 找那些。 ཡ་དངོས་གནས་དྲང་། 这烟那个动个的呢，桌那去动个的呢。 བ་དོ་དེ་ཤེས་པ་དེ་ན་ཆུ། ཞོ་ཚ་ཞོ་ཚ་ཞོ་ཚ་ཙང་རེད། ཞོ་ཚ་པ་ཀོ་ཚ་དེ་དེ་འཇོན་ད་ལྷ་ཅིག་ཆུ་ནེ་མི་ཁང་ས་ད་ནི་པ་ཀོ་ཁོ། འདི་ངི་ཁོ་ཆེ་ལི་ད་ཆེན་ཚང་མོ་དེ་ཀྱང་། 那么刚才的曲 这མ་རེད། 什么时候啊，老师？ ད་ང་སང་ཉིན། 你认识吗？ ད་གཏན་འཁེལ་མེད། གནངས་ཉིན་གཞེས་ཉིན་ཚར་རེ་སྐར་མ་ཡག་པོ་ད་ཟེར་དེ་ད་དེ་ཁ་དེ་ན་ལ་ཕ་ཅེ་དྲ་སྦྲེལ་ཐོབ་མ་དེ། དེ་ནི་སྐར་མ་ཡག་པོ་དེ་བཏང་དང་ནི་དེ་ནི་ཞག་མ་ལྕགས་ཀྱི་ཚོན་ཆུ་ལ་སྐར་མ་བཏང་དང་ནི་དེ་ནི་ཁེ་དགོ་སེ་ལེགས་ཆ་གི་དེ་འགྲོ། ད་ཡི་ག་ད་དེ་ཏན་ཏན་སྣེ་རྩེ་མི་ད་སྐར་མ་ག་དུས་ད་སྣེ་རྩེ་ས་དོང་མ་མ་སོང་ནི་ད་ཡ་བའི་གོ། ལོ་ཡ། ད་ཡི་ག་ན། ཡ། བཀྲ་ཤིས་དོན་འགྲུབ་དེ་ནི་ད། ཨོ་ཟེར་ན། ཡ་དེ་ནས་ཁ་ཡ་བཟང་འདི་ཁ་ཡ་བཟང་འདི་རྫུ་ཤ་འདི་དེ་ནས། དེ་ནས་ང་དང་ལྷ་ཤི་ངེད་གཉིས་གཙང་རེད། 100%་རེད། བརྒྱ་ཆ་ང་ཆུ། ང་པ་ཆོས་ག་ནས་བཀོད་དེ་ལེ། པ་ཆོས་གི་བོད་གི་འདྲ་གང་ཡོད་ས་དེ་བཀོད་དགོས། གཉིས་བཀོད་ལ་ལ་དེ་གཉིས་ཡག་པོ་མ་འདྲ་རེད་མི་འགའ་དེ་ནི་ཆོས་ས་ན་ཡག་པོ་རེད་འགའ། སྐུ་ཚ་རེ་ཅི་ཧོ་དེ་ནི་ཆོག་གི། ད་སྐུ་ཚ་འདྲ་ཡིན་གྱི་ངེད་གཉིས་སྐད་འཕྲིན་ད་འོ། ཞོག་ཚེ་ངེད་གཉིས་སྐད་འཕྲིན་མེད་ལེ་རེད། སྐད་འཕྲིན་ཡོད་མ་རེད། ཏང་ཏང་ཏང་། ཏང་ཏང་ཏང་། ཡ། ཞོག་ཚེ། ད་དེ་དུང་ཡིན་མ་རེད་ལ། མ་མ། 真的。 དངོས་གནས་མ། 哦，好的。 ཏང་ཏང་ཏང་། དེ་ནི་ངེད་གཉིས་ཟ་ཁྲིད་ཏང་ཏང་ཏང་། ཟ་ཁྲིད་ཟ་ཁྲིད་ཟ་ཁྲིད་དངོས་གནས་ ལྷ་ཤི་那你看见的时候， ལྷ་ཤི我们两个来的那照片藏装穿的，他上次对没怎么样，但是人嘛挺。 ཅུང་མ་དེ་ཡག་མོ་ད་ཁྱོད་མདའ་ཡོང་ནོ་ལྐོག་ཡར་དེ་ཡག་མོ་ད། 没有没有。 ཨ་བོ་ཆབ་མདོ་གཡུང་ཆེན་གསུམ་པ་རེད། གཡུང་ཆེན་གསུམ་པ། སྔོན་མ་གཡུང་ཆེན་གསུམ་པ་རེད། གཡུང་ཆེན་གསང་ཧོ། 这 ལྷ་ཤི你照片发了吗？ 我明天发。 穿藏装的一个发吗？ 对的。 ཡ་དངོས་གནས་ཡ། 穿藏装这样戴的一个发。 ད་རེས་ཆབ་མདོ་ལ་ཁ་ཁ་མོ་མ་དེ་ནི་ལྷ་ཅི་ཡོད་བའི་དགོན་ནོ། ཅི་མོ་བཀྲ་མོ་འདུག་དངོས་གནས་དྲང་གནས་འདུག་གོང་ཁྲོ་པ་དེ་ཚོགས་ཤོག་ཟིན་ངེད་ཀྱི་དགའ་དགའ་སྤྲོ་སྤྲོ་བའི་འདུག་ནི་ཟ་མ་འདྲ་ཟ་དེ་ནི་ཁྱེད་ཀོ་རང་ཐག་ཐུང་ཐུང་རེད། ཁྱོད་ཉི་མ་ཉིན་འགྲོ་ཆེ་འོང་གོ་ལེ་མ་ངེད་ཀྱི་ལས་ཅི་མོ་རེད་འདུག་ 在跟别人连麦。 ཨ་ནི། རེད་རེད་རེད། ཨོ་ད་དེ་རེད་ཤི་མི་རྣམ་པ། ད་ཞྭ་མ་ག་སི་ཡོད་དེ། ཞྭ་མ་ག་སི་ཡོད་དེ། ད་ང་གཏན་འཁེལ་སང་ཉིན་གནངས་ཉིན་བཟང་མི། ཨ་སོ་ས་རྫོ་ལ་མ་རྩ་མེད་དེ་ང་སྐར་མ་མ་རྩ་བལྟས་ཡོད་ལེ་མ། ད་ང་ད་རེས་སྔ་བའི་ཙི་ལེ་རེད། སང་གནངས་ཉིན་སུ་སྐར་མ་ལྟ་འདང་དེ་གཏན་འཁེལ་རེད་ཚ་ལེ་དེ་ང་ཀྲང་ཀྲང་ཀྲང་དུ་ཆོག་སྐད་འཕྲིན་དུ་ན་ལ་བལྟས་ཏོ་འཇང་དང་འཇང་ཡོང་ཟེར་ཡ་མ་དེ། དངོས་གནས་དྲང་གནས་ཁག་ཏུ་དེ་ནི་ཁྱེད་ཀ་པ་རྫོང་གོ་དལ། ཧ་ཡིན་ལས་ཏོ་ཞའོ་ཚི་ཙམ་དེ། ཝ་ས་དེ་ནི། ལྷ་ཤི་དུ་གུ་ལ་ལྷ་ཤི་དུ་གུ་ལ་ཕ་ཧ་ལྷ་ཤི་ཡ་ཙང་དུ་དུ་གུ་ཕ་ཧ་དང་འདྲ་པོ་སོང་ནི་ཅེ་དང་འདྲ་བཟོ་གྱི་མི་ལེ། ཡ་ད་དེ་བཞིན་ན་ཁྱེད་ཀྱི་བང་འདྲེན་ནང་ནི་དེ་གོ་བ་ཧོང་ཐང་ཅིག་རེ་ལེ་ང་། དངོས་གནས་དྲང་གནས་ཁོ་ཐད་གཏོང་མ་འདྲ་འདྲ་བཟོ་ལ་ཆ་ཡོད། དེ་ནི་དེ་ནང་དུ་ན་ལ་ཁྱེད་ཀོ་རེ་རེ་ཁ་བའི་ནང་ནི་ཤོག་པ་ཆེན་མོ་མ་དང་འདྲ་གི་བང་གང་དུ་རེ་གཏོང་འདི་རེད། དེ་ཁ་དུ་ན་ཕོ་སང་ཤང་ཤང་འདྲ་དྲུག་རེ་བདུན་རེ་དེ་ནི་ལ་ཀ་གཡས་གཡོན་བའི་ནི་ཁྲིད་ནི་ཚོ་རེ་སྔུན་ནི་ཕར་ལངས་ས་ཤི་ས་ཤི། དེ་ནི་ཨ་ནོར་ཁྲིད་འདྲ་ཡིན་དེ་འདྲ་བཟང་རེད། ཨོ་རེད། འདྲ་ད། ད་རྫིག་པོ་ས་བ་ད་ཁྱོད་ང་ལ་ཅི་ཅི་གྲུམ་པའི་འདྲ་ཡོང་ཅི་ཟེར་དེ། ད་དུ་གོ་ཡོང་རེད། ང་ཆོ་གྲུམ་པའི་ཁེ་བའི་ལ་གཙང་རེད། སྔོན་མ་ཞོག་ཚེ་གཙང་རེད་རྫོགས་གི་མེ་ཏོག་རྫོང་གོ་འགྲོ་ཚོགས་བཟང་དུ་ཕྱི་མ་ཡང་བཟང་མི་ཐོབ་ལེ། ཕྱི་མ་ཡང་བཟང་མི་ཐོབ་ལེ། དེ་བཟང་དང་ཞོག་ཚེ་ཙི་ད་རྫོང་ལེ་སྔོན་ང་སོང་ང་རྩ་འོང་ནི་རེད་ལེ་ཆེ། དེ་ཁ་དེ་ན་ལ་འོང་ཤོག་པ་ཆེན་མོ་མོ་དང་འདྲ་པང་གང་དེ་ད་ནོ། ད་ཚང་ཞོག་ཚེ་ལ་གོས་དཀར་པོ་ཆེན་པོ་མ་འདར་ར་ཆེན་པོ་མ་རེ་སོང་ལོ་ལེ། གོས་རྫི་ལ། ཨོ། གཉེན་འབྲེལ་གོས་གོང་འཇོག་ལེ་རྒྱག་ད་འདྲ་ཆེན་པོ་དེ་ཞོག་ཚེ་ལ་གོང་དང་ནི་རི་ཆེ་ཀོར། པོ་མོ་མོ་ 结婚的时候穿的那种是么？ ཧྲིན་ཚད་ནོ་པོ་མོ་མོ། 那不ང་ལ་ག་ན་རུ་ང་结婚的时候嘛，你。 ང་དྲ་འབྲེལ་བའི་འོང་དེ་ན་དེ་ཡིན་ན། 还有 ནོར་བུ། 你看嘛， ནོར་བུ 你进来的时候带一个东西，帅得很。 这就是婚纱这个款的哦。 རྩེད་མོ་རྫོགས་ལེ། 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 མི་ཟེར། རྩེད་མོ་རྫོགས་ལེ། དེ་ང་གི་སྒེར་གྱི་ཐོག་ལ་ཤེས་ཡོང་ཨ་སི་ད་ཁྱེད་ཀྱིས་ཞོག་ཚེ་ནི་ད་ང་གོང་རོགས་ཆེ་མཛད་དེ་ལ་གྲོང་ཁྲི་ལོ་ཡག་ཆེ་ཆེ་ནི་དེ་ནི་ལྷ་རྗེ་ཆུང་ངུ་ཁང་ས་དང་ནི་ཕ་ཤོག་དུ་དངོས་གནས་དྲང་གནས་ཁོ་ཡོང་ད་རིན་པོ་ཆེ་འོ་ལེ་མ་དེ་ནི་ཁྱེད་ངེད་ཀྱི་དགའ་དགའ་སྤྲོ་སྤྲོ་བའི་ཤི་པོ་སྤྲང་མོ་དེ་འདུག་ནི་མིན་འདུག་མ་རེད། རེད་རེད་རེད། ཨ་རེད། རེད། འོ་དེ་ཁྱེད་ད་ང་ག་ཁྱེད་རང་ཕན་ཚུན་ཁྱེད་ཐོག་ལས་མ་རེད་ལེ། དེ་ནི་མ་འོངས་པ་ལ་ཁྱེད་ཁོ་རང་ ཁྱོད་བ་ཟན་འབྱུང་ཟེར་ད་ན་ཁྱེད་ཀྱིས་རྫུས་ཤོག་ཏུ་གོ། སུན་ཐེ་བི་མི་ཡོང་ནི་མི་མི་ཡོང་། ཨ་ནི་ངས་རེད་རེད་ད་ང་གྲོ་དོ་ཡེ་དོ་ཁྱི་ས་ཁྱེད་གྲུམ་པ་ཡིན་དེ་ནས་ཙང་། ད་ལྟ། ཡིན་ན་香格里拉的，对，挺好的这些。对，挺好的，你去过吗？啊，你去香格里拉。 ད་ངས་གི་དེ་ནི་ངས་ཨ་རེད། འོ་རེད་འོ་རེད་དགེ་ཚེ་རེད། ཡ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་དང་། ཡ་བཀྲ་ཤིས། དང་ཚོ་དངོས་གནས་དྲང་གནས་ཅི་དགོས་ཤོག་ལེ་དངོས་གནས་མི་རྫོགས་ལེ། རྩེད་མོ་ཁ་མཚར་རྫོགས་ཡི་དེ་རྫོགས་དགོས་རོ། རྩེད་མོ་ཁ་མཚར་ཡོག་གི་མེ་ཏོག་སེར་གྱི་སྤོང་གི་བི་གི་ཁྱེད་རྣམ་པ་ཐམས་ཅད་ཀྱི་བསྟན་རྩལ་རེ་རྒྱ་རོགས་དེ་ངས་སུ་ཉིན་འདུག་ཉི་མ་ཁྲི་72། ཉི་མ་ཁྲི་73་ནས་ཡོད་དེ་ངས་སུ་ཉིན་འདུག་ཨོ་རེད་ད་དགུན་ཁྲི་100་ཁར་ཁྱེད་འཛུལ་ཐོག་མ་ཧེ་དེ་ད། ཉི་མ་ཁྲི་73་རེད་ད། ད་ལྟ་སྒོ་སེ་བ་མ་རེད་འོ། ད་ལྟ་སྒོ་སེ་བ་མ་སྔོན་མ་ཆབ་མདོ་གི་དབྱངས་ཅན་གསུམ་པ། དབྱངས་ཅན་གསུམ་པ་དང་འཛིན་བཟུང་ཚང་མ་གསར་དུ་བཟོས་ནས་དུས་རབས་ཐོན་པ། དེ་ནས་ལོ་ཆུང་གི་གཞོན་ནུ་ཐོན་གྱི་ད་སྤྱི་བཏང་གི་བརྒྱ་ཆ་100་མི་དགའ། དེ་ནི་དཔེ་མི་སྲིད་སོང་སོང་འདྲ་ཡི་དེ་འདྲ་གི་བཟོས་དངོས་གནས་དྲང་གནས་འོ་བཀའ་ལན་འགྲོ་སོང་ག་ས་གང་ལ་མ་བལྟས་ནས་ཟླ་བ་3་ལྷག་སོང་། འཛིན་བཟུང་ག་རེ་བཟོས་ན། འོ་ཚེ་རིང་གི་རྣམ་པ་ལོ་100་ཀྱི་རྣམ་པ་ད་ཅི་ལྟར་ཡི་ཁ་ཚོ་ངས་ཀྱི་དུས་སུ་ཡ། ཚོ་བུ་གི་ཁྲོད་ལ་དེ་ནས་ཁྱེད་ཚོ་གི་ཟླ་ཚང་མ་ཡིན་མ་དེ་ཆང་དགའ་འགྲོ་དགའ་བྱས་དེ་ཅི་ད། ཨོ་ངས་ཀྱི་ན་ནི་ཚ་སོ་ཟླ་དེ་ཁྱེད། ཨོ་བཟང་མ་དེ་ནི་དེ་ཅི་ཅི་མོ་རེ་ལས་ཤ་ལོ་ཆུང་ཆུང་ཆུང་སྲིད་ཐང་ཆེ་ཆང་འགྲོ། ཆང་གི་འགྲོ་འཇོག་གི་དེ་བཙལ་བས་ནི་བསོད་ནམས་རེ་ནི་མི་རེ་འཛུལ་མ་ཙམ་མེད་དེ་ཅི། དགའ་མོ་སྤྲོ་མོ་མོ་རྒྱལ་རིང་འཛོམས་མོ་མི་ཏོག་འགྲོ་འདུག་ཅན་དེ་ཅི། ཨོ་ཡ་བཀྲ་ཤིས་དང་འགྲོ་ཤིས་མི་རྣམས་པ་དེ་ད་དོ་དགོང་ཉིན་ལས་འཇོག་ཡོང་དོ་དགོང་ཉིན་ལས་དེ་ནི་སང་ཉིན་དགོང་མོ་ཐད་གཏོང་ལམ་ཁ་ནས།